ལྷན་རྒྱས་ཚོ་ཚང་མ་སྐུ་ཁམས་བཟང་བ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཁ་སང་སྔོན་འགྲོ་གི་འོས་བསྡུ་དེའི་སྐབས་སུ་ལ་ལྷན་རྒྱས་ཚོ་གིས་ང་ལ་ཡ་རྒྱབ་སྐྱོར་ཚད་མཐོ་པོ་གནང་བྱས། ད་ལྟ་ང་ཚོ་དངོས་གཞི་གི་འོས་བསྡུ་དེའི་ནང་ལ་ཡ་སླེབས་ཐུབ་པ་བཟོས་ཡོད་རེད། དེ་བྱེད་དུས་སྐབས་སུ་ལྷན་རྒྱས་ཚོ་ལ་ཡ་ང་ལ་ཡ་མུ་མཐུད་ནས་རྒྱབ་སྐྱོར་གནང་གི་ཡོད་ཤག་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། དེ་ཡིན་ན་ཁ་སང་སྔོན་འགྲོ་འོས་བསྡུ་དེའི་སྐབས་སུ་རྒྱབ་སྐྱོར་གནང་དུས། ཅིག་མི་གང་ཟག་དེ་ལ་ཡ་རྒྱབ་སྐྱོར་ཙམ་མ་ཡིན་པ། ཨ་ནི་གང་ཟག་དེ་གི་རྒྱུད་ལ་ཡ་ད་གང་ལྟར་ཅིག་ཀུན་སློང་བཟང་པོ་ཡོད་པ་དེ་དང་། ད་ག་ནང་བཞིན་ཟིན་པའི་གི་ལྟ་བ་དེ་ཅིག་གི་མཐུན་པོ་ཅིག་དང་ཨ་ནི་ཡག་པོ་ཅིག་ཡིན་པ་ངོས་འཛིན་ཞུ་གི་ཡོད་པ་དང་། ད་ག་ནང་བཞིན་ཅིག་གི་ལས་འཆར་དང་འཆར་སྣང་དེ་ཚོ་ཡིན་པ་རེད་ཟེར་ན། ཨ་ནི་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་དགོས་མཁོ་ཅིག་ཡིན་པ་ཅིག་ལ་ཡ་ངོས་འཛིན་ཞུས་པའི་ཐོག་ནས་ཁྱེད་རྣམ་པ་ཚོ་གི་རྒྱབ་སྐྱོར་གནང་བ་ཅིག་ལ་ཡ་ངས་ངོས་འཛིན་ཞུ་གི་ཡོད། ད་འདི་ཡིན་དུས་སྐབས་སུ་ད་ལྟ་ཡིན་ནའི་འདི་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ངེད་ཀྱི་ལངས་ཕྱོགས་དེ་ཡིན་ན་བརྟན་པོ་བརྟན་རྐྱང་ཞིག་ད་ལྟ་བསྡད་བཞག་ཡོད། ད་ག་ནང་བཞིན་ཅིག་ལས་འཆར་འཆར་སྣང་དེ་ཚོ་ཡིན་ན་ང་ཚོ་སྤྱི་ཚོགས་འདི་ནང་ལོགས་ལ་ཡ་དགོས་མཁོ་ཅིག་ལ་ཡ་ངོས་འཛིན་འདུག་ཞུས་བྱས། ཨ་ནི་མུ་མཐུད་ནས་ང་ད་ལྟ་སྤྱི་འཐུས་འདི་ནང་ལོགས་ལ་ཡ་མཉམ་ཞུགས་བྱེད་ཡ་དེ་རྒྱུ་མཚན་ད་ག་རང་རེད། ཨ་ནི་ད་ལྟའི་དུས་ཚོད་གཉན་འཕྲང་ཅན་གྱི་དུས་ཚོད་འདིའི་ནང་ལོགས་ལ་ཡ། དངོས་གནས་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞི་ལ་བཞག་པའི་ཐོག་ནས་ལས་ཀ་བྱེད་མཁན་མི་མང་པོ་ཅིག་དགོས་ཀྱི་འདུག་བསམ་པའི་གི་བསམ་བློ་དེ་འཁྱེར་བྱས། ད་དེ་རིང་ངེད་ཀྱིས་མ་བྱས་ན་སུས་བྱས་བསམ་བྱས་ངས་འདི་ཀུན་སློང་དེ་འཁྱེར་བྱས་ངས་ལངས་པ་རེད། དེ་དེ་བཞིན་གྱི་ཁྱེད་རྣམ་པ་ཚོ་གིས་རྒྱབ་སྐྱོར་གནང་བ་རེད། ང་ཚོ་མུ་མཐུད་ནས་ཨ་ནི་མཉམ་དུ་ལ་ཡ་གོམ་པ་མདུན་ལ་སྤོས་བྱས། གང་ལྟར་བོད་དོན་བདེན་མཐའ་གསལ་ཡག་གི་ཐོག་ལ་ལས་ཀ་འདུག་བྱེད་དགོས་ཀྱི་ཡོད་རེད། འདི་བྱས་པ་ཐམས་ཅད་ཨ་ནི་ཅིག་གི་རྒྱལ་བའི་བཀའ་དགོངས་གཞིར་བཟུང་ལ་ཡ་མཐུད་ནས་ལས་ཀ་བྱེད་དགོས་པ་དེ་ངས་གནད་འགག་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཀྱི་ཡོད། ལྷན་རྒྱས་ཚོ་གིས་རྒྱབ་སྐྱོར་གནང་རོགས་གནང་། ངའི་ངོས་ནས་འཕྱུགས་པ་མེད་པའི་ཐོག་ནས་ཤུགས་རྒྱབ་ཀྱི་ཡིན། ལས་ཀ་བྱེད་ཀྱི་ཡིན། འདི་གི་ཐོག་ལ་ཡ་ཆོད་སེམས་བརྟན་པོ་ཡོད་ཟེར་ནས་འདི་དེ་རིང་འདི་ཞུས་པའི་ཐོག་ནས། ཨ་ནི་ད་མང་པོ་ཅིག་ལ་ཡ་ཡང་བསྐྱར་ཅིག་དྲན་སྐུལ་ཅིག་བླང་དགོས་ཡ་ཅིག་གནད་འགག་ཅིག་ངས་མཐོང་གི་འདུག་ངེད་ཀྱི་ད་ལྟ་ཅིག་གི་ལངས་ཕྱོགས་རེད། ད་ག་ནང་བཞིན་འབོད་སྒྲ་རེད། ལས་འཆར་རེད། འདི་འདྲ་ཅིག་དྲན་སྐུལ་ཅིག་བླང་བ་ར་བྱས་ན་དགེ་མཚན་ཆེན་པོ་ཡོད་ས་རེད་བསམ་གྱི་འདུག་དེ་བྱེད་དུས་ད་དང་པོ་ཉིད་ལ་ཡ་ངས་ག་རེ་ཞུ་ཡ་ཟེར་ན། ང་རང་གི་རྩ་བའི་ལམ་སྟོན་ཟེར་བ་རེད་བ། ད་guiding principle དེ། འདི་ག་རེ་ཞུ་བ་རེད་ཟེར་ན། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་བྱེད་ཡ་དེ་ཆགས་ཀྱི་ཡོད། གཉིས་པ་དེ། བོད་མིའི་སྒྲིག་འཛུགས་འདི་ལ་ཡ་དབུ་བ་དཔུང་འདེགས་ཞུ་ཡ་དེ་རེད། དེ་ནས་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་གཞི་ལ་བཞག་པའི་ཐོག་ནས་ད་གང་ལྟར་བོད་དོན་བདེན་མཐའ་གསལ་ཡ་དེ་གི་ལས་འགུལ་འདི་ལ་ཡ་མཉམ་ཞུགས་བྱེད་ཡ་དེ་རེད། ད་འདི་ངེད་ཀྱི་རྩ་འཛིན་ལམ་སྟོན་དེ་རེད། འདི་ཡིན་པའི་ཐོག་ནས་ཨ་ནི་ང་རང་ཕར་སྐོར་སྐྱོད་འགྲོ་བའི་སྐབས་སུ་དེ་ལ་ཡིན་ན་སྐད་ཆ་བཤད་ཡ་དེ་གི་འབོད་སྒྲ་འདི་ག་རེ་ཞུས་པ་རེད་ཅེ་ན། གཞོན་སྐྱེས་ལ་ཞབས་འདེགས། ཤུལ་བཞག་རྒྱུན་འཛིན། ལས་འགུལ་ནུས་སྟོབས་གོང་འཕེལ། འདི་གི་ནང་དོན་དེ་ཡར་བསྡུས་པ་ར་ཅིག་ཡིན་ན། ཨ་ནི་ང་ཚོ་བོད་དོན་བདེན་མཐའ་གསལ་ཡ་དེ་རེད། བོད་དོན་བདེན་མཐའ་མ་གསལ་བར་དུ་ལ་ཡ། ཨ་ནི་གང་ལྟར་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་ཡག་པོ་ཞིག་གནས་དགོས་ཀྱི་ཡོད་རེད། འདི་གནས་དགོས་ཀྱི་ཡོད་ན་ཨ་ནི་ཅིག་གི་གཞོན་སྐྱེས་དེ་ཚོ་ཡ་ཞབས་འདེགས་ཞུས། མ་འོངས་བོད་པའི་ག་རེ་ཟ་འགོ་ཁྲིད་དེ་ཚོ་ད་ལྟ་ནས་སྐྱེད་སྲིང་བྱེད་དགོས་ཡ་དེ་ཚོ་གནད་འགག་ཅིག་མཐོང་གི་ཡོད་རེད། ད་ག་ནང་བཞིན་ཅིག་གི་བོད་པའི་གི་ངོ་བོ་འདི་སྲུང་སྐྱོབ་ཡག་པོ་ཅིག་བྱེད་དགོས་ཡ་གི་གནས་སྟངས་ཅིག་འདུག་སྐབས་སུ། ཨ་ནི་ཅིག་སྐད་ཡིག་དང་རིག་གཞུང་དེ་ཚོ་ཅིག་ཤུལ་བཞག་དེ་ཚོ་རྒྱུན་འཛིན་བྱེད་དགོས་ཡ་དེ་ཚོ་གནད་འགག་ཅིག་ཡོད་པའི་ཐོག་ནས་ངས་འདི་འབོད་སྒྲ་འདི་འདུག་བཟོས་པ་རེད། འདི་ངས་ལྷན་རྒྱས་ཚོ་ལ་ཡ་དྲན་སྐུལ་ཙམ་ཞིག་ངས་ཞུས་པ་ཡིན། ད་འདི་ནང་ལོགས་ནས་ད་ངེད་ཀྱི་ལས་འཆར་འདི་ག་རེ་ཞུས་པ་རེད་ཅེ་ན། དང་པོ་དེ་ལ་ཡིན་ན་ང་རང་ཚོ་ཅིག་གཞིས་ལུས་རྒྱ་ཆེ་མི་མང་གི་མངོན་འདོད་སྒྲུབ་ཐུབ་ཡ་ཐོག་ལ་ཡ་འབད་བརྩོན་བསྟེན་ཡ་དེ་རེད། དེ་རྗེས་སུ་ཡི་རང་ཞུ་ཡ་དེ་དང་སེམས་ཤུགས་འདི་ལ་ཡ་ད་ལྟ་མུ་མཐུད་ནས་ཡ་གནས་ཐུབ་ཡ་དེའི་ཐོག་ལ་ཡིན་ན་སོ་སོའི་ངོས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཡ་དང་། བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་ཚོ་ལ་ཡ་སེམས་སྡུག་ཡོང་ཡ་གི་ལས་ཀ་དེ་རྩ་བ་ཉིད་ནས་མ་བྱེད་ཡ་གི་ཨ་ནི་ཆོད་སེམས་བརྟན་པོ་ཟིན་ཡ་དེ། འདི་ངེད་ཀྱི་འཆར་གཞི་ནང་ལོགས་ལ་ཡ་གཅིག་ད་ག་རང་ཟིན་བསྡད་ཀྱི་ཡོད། གཉིས་པ་དེ་ལ་ན་ང་རང་ཚོ་གཅིག་གི་ལས་འགུལ་དེ་ནུས་སྟོབས་གོང་འཕེལ་ཡོང་ཡ་ཆེད་དུ་ཨ་ནི་ལས་ཀ་བྱེད་དགོས་ཡ་དེ་ནང་ལོགས་ལ་ཡ། དང་པོ་དེ་ཡིན་ན་གཅིག་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཡ་སྲ་བརྟན་ཡག་པོ་ཅིག་བཟོ་ཡ་ཐོག་ལ་ཡ་ཁྲིམས་སྒྲིག་གི་བསྐྱར་བཅོས་བྱེད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གཅིག་གི་འཛམ་གླིང་རྒྱལ་སྤྱིའི་སྟེང་ལ་ཡ་ཨ་ནི་གཅིག་བོད་དོན་ཞུ་གཏུག་གི་ལས་འགུལ་དེ་ཚོ་ལ་ཡ་མཉམ་ཞུགས་བྱས་པའི་ཐོག་ནས་ད་འཛིན་སྐྱོང་གི་འགན་རྐང་བཞེས་ཀྱི་ཡོད་རེད། ཨ་ནི་དེ་ལ་ཡ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ལས་ཀ་བྱེད་ཡ་དེ་བྱས། དེ་ནས་གནད་དོན་གསུམ་པ་དེ་ག་རེ་ཟེར་ན། ཨ་ནི་ང་རང་ཚོ་གཟའ་མཇུག་སློབ་གྲྭའི་གི་སློབ་གྲྭ་དེ་ཡག་པོ་ཡར་རྒྱས་བཟོ་ཡ་དེ། བོད་པའི་གི་སྐད་ཡིག་དང་རིག་གཞུང་དེ་ཚོ་ཅིག་སྲུང་སྐྱོབ་བྱེད་ཡ། ད་འདི་ང་ཚོ་ཨ་རི་དང་ཁེ་ན་ཌ་ལ་ཡ་ཆ་མཚོན་པ་ར་ཅིག་ན། གཟའ་མཇུག་སློབ་གྲྭ་འདི་དངོས་གནས་ཅིག་ཧྲ་ཏག་ཏག་ཚགས་ཚུད་པོ་ཡག་པོ་བཟོ་ཡ་དེ་ཐོག་ལ་ཡིན་ན་སོ་སོའི་གི་འདས་པའི་གི་ཉམས་མྱོང་གཞི་ལ་བཞག་པའི་ཐོག་ནས་གང་ལྟར་བསམ་འཆར་བཏོན་ཡ་རེད། ད་ག་ནང་བཞིན་ཅིག་བོད་མི་སྒྲིག་འཛུགས་ནས་རྒྱབ་སྐྱོར་འཕར་མ་འཚོལ་ཡ་རེད། དེ་ཚོ་ཅིག་ང་རང་ཚོ་དེའི་གི་དགོས་མཁོ་དེ་ཨ་ནི་སྤྱི་འཐུས་ཀྱི་ངོ་བོ་ནས་ཨ་ནི་ཡར་གྲོས་ཚོགས་ནང་ལོགས་ནས་ཡར་དུ་ཞུ་ཐུབ་པ་ར་ཅིག་ཡིན་ན་བོད་མི་སྒྲིག་འཛུགས་དེ་རྩ་ཆེན་པོ་ཞིག་རེད། བཀའ་དྲིན་ཆེན་པོ་རེད། ཁོང་རྣམ་པ་ཚོ་གིས་ཡར་ཞུས་པ་ར་ཅིག་ན་ཏན་ཏན་མར་ལ་ཡར་རྒྱབ་སྐྱོར་གནང་གི་རེད། ང་ཚོའི་གི་ཡར་དེ་འཐུས་མི་ཚོ་གིས་དོ་སྣང་བྱེད་དང་མ་བྱེད་དང་རྒྱུས་མངའ་ཡོད་དང་མེད་ཀྱི་སྐད་ཆ་རེད་མ་གཏོགས་ཅིག་གི་ད་ལྟ་བར་དུ་ལ་ཡ་བོད་མི་སྒྲིག་འཛུགས་ཀྱིས་མ་གནང་བ་ཅིག་ཡོད་མ་རེད། དེ་ཡིན་དུས་སྐབས་སུ་སོ་སོ་རང་ཉིད་སྤྱི་འཐུས་ཡིན་དུས་སྐབས་སུ་ཡ་དགོས་མཁོ་དེ་ཡ་ཆ་ཚང་ཅིག་ཁ་གསལ་པོ་ཐོག་ནས་ངས་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་དེའི་བརྒྱུད་ནས་སློབ་གྲྭ་དེ་ཚགས་ཚུད་པོ་ཡག་པོ་ཅིག་བཟོ་ཐུབ་ཡ་ཐོག་ལ་ཡིན་ན་འབད་བརྩོན་བསྟེན་ཡ་དེ་ཡིན། ད་ག་ནང་བཞིན་ང་ཚོ་ སློབ་གྲྭ་དེ་ཡར་ཐོན་བྱས་སྤུ་གུ་ཚོ་མཐོ་སློབ་འགྲོ་བའི་སྐབས་སུ་དེ་ལ་ཡིན་ན། ཁོ་ཚོ་ཅིག་ལས་ཀ་གི་ཉམས་མྱོང་ཟེར་ཡག་གི་ཨ་ནི་ཅིག་གོ་སྐབས་ཅིག་འཚོལ་བསྡད་པའི་གི་དུས་ཚོད་དེ་ཨ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཡ་ཅིག་ད་ལས་ཀ་ཉམས་མྱོང་བསགས་ཡག་གི་གོ་སྐབས་དེ་འདྲ་ཅིག་བསྐྲུན་ཐུབ་པ་ར་ཅིག་ཡིན་ན། ཨ་ནི་གཞོན་སྐྱེས་དང་སྒྲིག་འཛུགས་གཉིས་ཀྱི་བར་དེ་ལ་ཡ་འབྲེལ་བ་དམ་ཟབ་ཅིག་བྱས། མ་འོངས་པ་དངོས་གནས་ཅིག་སྒྲིག་འཛུགས་འདི་ནང་ལོགས་ལ་ཡ་མི་ཆ་དགོས་མཁོ་བྱུང་བའི་ཚེ་དེ་ལ་ཨ་ནི་ང་ཚོ་དེ་ཕྱི་རྒྱལ་ནས་ཡོད་པའི་སྤུ་གུ་ཚོ་དངོས་གནས་ཅིག་འགྲོ་ཐུབ་ཡ་ཡོད་རྒྱུ་ཅིག་བཟོ་དགོས་ཡ། མ་འོངས་པ་ང་རང་ཚོ་གི་དབུ་ཁྲིད་འདི་ད་ལྟ་ནས་ཅིག་སྐྱེད་སྲིང་བྱེད་ཡ་ཐོག་ལ་ཡིན་ན་ཐབས་ལམ་ཐབས་ཤེས་དེ་འདྲ་སྟོན་ཡ་འདུག་བསམ་གྱི་འདུག་འདི་གི་ཐོག་ལ་སོ་སོ་སྤྱི་འཐུས་ངོ་བོ་ནས་གང་ཐུབ་ཅི་ཐུབ་ཅིག་བྱེད་ཡ་ཡིན། ད་གནད་དོན་ལྔ་པ་འདི་ག་རེ་ཞུས་པ་རེད་ཟེར་ན། ཨ་ནི་ད་ལྟ་སེམས་ང་ཚོ་འཆམ་མཐུན་ལབ་ཡ་འདི་དཔེ་མི་སྲིད་གནད་འགག་ཆེན་པོ་ཅིག་དང་མི་ཚང་མས་ཀྱི་སྐད་ཆ་བཤད་བསྡད་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ང་རང་ད་ལྟ་སེམས་ཁམས་འཕྲོད་བསྟེན་གྱི་ཆེད་ལས་པ་ཅིག་ཡིན་པའི་གི་ངོ་བོ་ནས་ཨ་ནི་ལྟ་ཚུལ་ཁག་ཁག་ཅིག་གི་ཐོག་ནས་སྐད་ཆ་བཤད་ཡ་ཞིག་འདུག་འདི་ངས་སྤྱི་ཚོགས་ནང་ལོགས་ལ་ཡ་གླེང་སློང་ཅིག་བྱེད་ཡ་ཡིན། ངས་ཀྱི་ད་ལྟ་ག་རེ་intergenerational trauma ལ་འདི་སྐད་ཆ་བཤད་དུས་ད་ལྟའི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་འཆམ་མཐུན་མང་པོ་མ་ཡོང་བ་ཡ་འདི་རྒྱུ་རྐྱེན་གཅིག་འདི། ང་ཚོ་གཅིག་དངོས་ནས་ཡ་གཅིག་སེམས་ནང་ལོགས་ལ་ཡ་རྨ་ཁ་བཟོས་ཡོད་འདི་ཨ་ནི་ཤུལ་ལྷག་བསྡད་ཡོད་ཅོར་བ་འདི་མི་རྒན་པས་ཀྱི་ཆུང་བ་ལབ། ཆུང་བ་འདི་གི་ད་སེམས་ནང་ལོགས་ལ་ཡ་སེམས་སྡུག་འདྲ་བོ་ཅིག་སྐྱེས་བསྡད་ཡོད་རེད། འདི་ཐོག་ནས་ཨ་ནི་ང་ཚོ་biases དང་prejudice ལ་ཨིན་ཇི་ནང་ལ་འདི་ལབ་ཀྱི་འདུག biases ལབ་པ་རེད་ཟེར་ན་འདི་རེད། དང་པོ་ཁོ་རང་ནས་ཕྱོགས་ལྷུང་སླེབས་བསྡད་ཡ་ཅིག་འདུག་ང་ཚོ་ཆོལ་ཁ་འདི་ལ་ད་དཔེ་ཁོ་རང་ཞིག་ག་དུས་ནས་ཅིག་གི་གཞན་པ་དེ་ཚོ་གི་ཀྱག་ཀྱག་བྱེད་ཀྱི་རེད། ཡག་པོ་ཡོད་མ་རེད་ལབ་ཡ་ཅིག་བསམ་བློ་ཅིག་ད་ནང་བཞིན་prejudice ལབ་དུས་སྐབས་སུ་ཨ་ནི་ཅིག་གི་མ་བརྟག་མ་དཔྱད་པའི་སྒོ་ནས་ཨ་ནི་ཐག་གཅོད་བྱེད་བཞག་དེ། རོ། འདི་རེད། འདི་མི་འདི་ད་སྡུག་ཅག་རེད། ཕ་གི་འདི་འདི་རེད་ལབ། འདི་འདྲ་གླེང་འདུག་འདི་འདྲ་ལབ་ཡག་གི་གཞི་འདི་ག་ནས་རེད། འདི་རྩད་གཅོད་བྱེད་དགོས་རེད། ཁོ་མི་འདི་ལྟ་བ་མཁྲེགས་པོ་རེད། ག་རེ་འདི་གཅིག་པོ་ཅིག་སྐྱོན་བརྗོད་ཅིག་བྱེད་པ་གི་འགྲིག་གི་ཡོད་རེད། མི་འདི་གི་རྒྱུད་ལ་ཡ་ཨ་ནི་བསམ་བློ་འདི་འདྲ་ཅིག་སླེབས་ཡ་འདི། གཅིག་ནི་མ་རིག་པའི་དབང་གིས་ད་རེད་དེ། མ་རིག་པ་འདི་ཡོང་སྟངས་འདི་ག་འདྲས་རེད་འདུག་འདི་ང་ཚོ་མི་ཐོག་འདིའི་ནང་ལོགས་ལ་ཡ་བྱུང་ཀྱོག་གི་འདི་དཀའ་ངལ་འདི་ཨ་ནི་ང་ཚོའི་སེམས་ཁམས་འཕྲོད་བསྟེན་གྱི་ལྟ་གྲུབ་ཀྱི་ཐོག་ནས་སྐད་ཆ་བཤད་པ་ལ་བྱས་ན་འདི་ཏན་ཏན་ཅིག་མེད་པ་ཅིག་བཟོ་ཐུབ་ཡ་དང་། ཨ་ནི་ལྷག་པར་དུ་ག་རེ་ཟེར་དགོས་རེད། འཆམ་མཐུན་ཡོང་ཡ་ཐོག་ལ་ཡ་དཔེ་ཕན་ཐོགས་ཡོང་གི་རེད། ད་ག་ནང་བཞིན་ད་སྤྱི་འཐུས་ཀྱི་ངོ་བོ་ནས་ཨ་ནི་ང་རང་ཚོ་འདི་སྐད་ཆ་འདི་བཤད་པ་ཙམ་མ་ཡིན་པ། ཅིག་བོད་མི་སྒྲིག་འཛུགས་དང་བཙན་བྱོལ་བོད་གཞུང་གི་ད་ལྟ་བར་དུ་བྱས་བཞག་པའི་གི་ལས་ཀ་ཡག་པོ་འདི་ཨ་ནི་ཅིག་མངོན་གསལ་དོད་པོའི་ཐོག་ནས་ཨ་ནི་ཅིག་ད་ལྟའི་གི་མི་རབས་འདི་ལ་ཡ་སྐད་ཆ་བཤད་ཐུབ་མཁན་ཅིག་དགོས་ཀྱི་འདུག་ལ། ད་ག་ནང་བཞིན་མི་རབས་རྗེས་མ་འདི་ལ་ཡིན་ན་ཅིག་སློབ་གསོ་ཡག་པོ་ཅིག་སྤྲད་ཐུབ་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་ཤག་མ་གཏོགས་ཅིག་གི་ད་ལྟའི་གི་ང་ཚོའི་མི་མང་པོ་ཅིག་གིས་ག་རེ་སྐད་ཆ་བཤད་ཡོད་ཟེར་ན། ཅིག་འདས་པའི་གི་བྱས་བཞག་རྒྱུ་དེ་ཚོ་ཆ་ཚང་ཅིག་ནོར་བསྡད་ཡོད་ཅིག་དང་དེ་འདྲ་ཅིག་བཤད་བསྡད་པ་རེད་ཟེར་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ཀྱི་འོག་ལ་ཡ་ང་ཚོ་བོད་མི་ཚོ་ལ་ཡ་དངོས་གནས་ཧ་ལས་པའི་གི་གཟིགས་སྣང་དུ་བསྐྱངས་བཞག་ཡོད་རེད། ཕན་ཐོགས་དཔེ་མི་སྲིད་བསྐྱངས་བཞག་ཡོད་རེད། འདི་ཚོ་གཅིག་གི་སྤྱི་འཐུས་ཀྱི་ངོ་བོ་ནས་ཨ་ནི་ཅིག་མི་ལ་ཡ་གོ་རྟོགས་ཡག་པོ་ཅིག་སྤེལ་ཐུབ་དགོས་པ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་འདི་འདྲ་ཅིག་གི་ང་ཚོ་འགན་འཁྱེར་མཁན་ཅིག་གི་འགོ་ཁྲིད་འདི་འདྲ་མེད་པ་ར་བྱས་ན། ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་འདི་འདྲའི་སྐད་ཆ་དཀྲོག་གཏམ་སྐད་ཆ་རྐྱང་རྐྱང་འདི་ག་ལ་ཡ་འཛུལ་ཐལ་བ་ར་བྱས་ན། ང་ཚོ་འཆམ་མཐུན་མེད་པ་ཅིག་འདི་འདྲ་ཆགས་ཡོང་གི་ཡོད་རེད། བྱེད་དུས་སྐབས་སུ་སོ་སོ་རང་ཉིད་གཅིག་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བལྟས་བྱས་ཨ་ནི་སློབ་སྦྱོང་ཕུན་སུམ་ཚོགས་པ་ཅིག་རག་བསྡད་ཡོད་རེད། ད་ག་ནང་བཞིན་ཅིག་གི་བསགས་པའི་གི་ཉམས་མྱོང་ག་ལ་གང་འཚམ་ཅིག་ཡག་པོ་ཅིག་ཡོད་དུས་སྐབས་སུ་སྤྱི་ཚོགས་འདི་གི་རྒྱུས་མངའ་ཆ་ཚང་ཅིག་ཡོད་དུས་སྐབས་སུ་ངེད་ཀྱི་ཐོག་ནས་འདིའི་ཐོག་ནས་ད་ཅིག་གི་མི་མང་དང་བཙན་བྱོལ་སྒྲིག་འཛུགས་གཉིས་ཀྱི་བར་དེ་ལ་ཡ་འགལ་ཟླ་ཡོད་པ་འདི་ངས་སེལ་ཡ་ཐོག་ལ་ཡིན་ན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་ཡ་ཡིན། འདུ་ཚོགས་ཀྱི་གནད་འགག་འདི་ངེད་ཀྱི་དོན་ཚན་ལྔ་པ་དེ་ནང་ལོགས་ལ་ཡོད། ལྷན་རྒྱས་ཚོ་གིས་དེ་དེ་བཞིན་གྱི་གལ་ཆེན་པོ་ཅིག་གཟིགས་ཀྱི་ཡོད་ཤག་ཅིག་ལ་ཡ་ངས་ངོས་འཛིན་ཞུ་གི་ཡོད། འདི་གཟིགས་ཀྱི་ཡོད་པ་ར་ཅིག་ཡིན་ན་ངེས་པར་དུ་རྒྱབ་སྐྱོར་གནང་རོགས་གནང་། ངེད་ཀྱི་ལས་གཞི་འདི་དེ་རིང་འདིར་སྤྱི་འཐུས་བྱས་པ་ཅིག་གིས་ལམ་སང་ཐག་ཆོད་བཞག་དེ་འདྲ་དང་མཚམས་བཞག་བཞག་དེ་འདྲ་ཁེ་ཁེ་མེད། མུ་མཐུད་ནས་ཡ་གང་ལྟར་གྲོས་ཚོགས་ནང་ལོགས་ལ་ཡ་སླེབས་ཐུབ་པ་ཅིག་བྱས། ལས་ཀ་དེ་མུ་མཐུད་ནས་བྱས། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་ཐོག་ནས་འགྱུར་བ་གཏང་ག་ཚོད་གཏང་ཐུབ་ཐུབ་གཏང་ཐུབ་ཡ་ཐོག་ལ་ཡིན་ན་སོ་སོའི་འགན་འཁྱེར་བའི་ཐོག་ནས་ངས་ལས་ཀ་བྱས་ཐོག་ལ་ཆོད་སེམས་བརྟན་པོ་ཡོད། དེ་ཙམ་མིན་པ། མུ་མཐུད་ནས་ཨ་ནི་གཅིག་གིས་ད་རིང་སྤྱི་འཐུས་དེ་ཐོབ་པ་ར་བྱས་ན་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཨ་ནི་ཕྱི་ནང་གསང་གསུམ་གྱི་ད་གང་ལྟར་འགྲོ་སྟངས་འགྲོ་ལུགས་འདི་ཚོ་ཚང་མ་ཅིག་ངས་ཤེས་ཀྱི་རེད། ད་ལྟའི་ཡོད་པའི་གི་ཉམས་མྱོང་དང་གཅིག་གི་ཤེས་ཡ་འདི་ལས་ལྷག་པ་ཅིག་ངས་ཤེས་ཀྱི་ཡོད་དུས་སྐབས་སུ་འདི་ཉམས་མྱོང་འདི་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་ཀྱི་ཡོད། འདི་གི་རྗེས་ལ་ཡ་ཨ་ནི་དོན་དག་གལ་ཆེ་བ་འདི་ཡང་བསྐྱར་འགྱུར་བ་གཏང་དགོས་ཡ་གི་གནད་དོན་མང་པོ་ཅིག་ཡོང་གི་རེད་བསམ་གྱི་འདུག་འདི་ཡིན་ན་ཅིག་སོ་སོ་རང་ཉིད་དཔེ་སྲིད་སྐྱོང་ཡར་ལངས་བྱས་ཨ་ནི་འདི་གི་ཐོག་ལ་འགྱུར་བ་ཅིག་བཏང་ཐུབ་ཡ་དེ་དང་། ད་ག་ནང་བཞིན་ཅིག་གི་སྤྱི་ཚོགས་འདི་ནང་ལོགས་ལ་ཡ་ཅིག་ཕན་རླབས་རྒྱ་ཆེན་པོ་ཅིག་བྱེད་ཐུབ་ཡ་ཡོད་ཡོད་ཅིག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་འདི་ཨ་ནི་ང་ཚོས་ཀྱི་འདི་སྒྲུབ་ཐུབ་ཡ་དེ་ཐོག་ལ་ངས་ཀྱི་ཏན་ཏན་ངས་ཤུགས་རྒྱག་དགོས་བསམ་པའི་གི་བསམ་བློ་དེ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་རོ། སོ་སོའི་གི་སྐད་ཆ་བཤད་པའི་གི་བརྒྱུད་རིམ་འདི་ནང་ལོགས་ནས་སྐོར་སྐྱོད་འགྲོ་བའི་སྐབས་སུ་དེ་ལ་ཡ་མི་མང་ཚོ་གི་ད་མི་གཅིག་མ་རེད། མི་གཉིས་མ་རེད། མི་མང་པོས་ཀྱིས་ཨ་ནི་སོ་སོ་མ་འོངས་པ་རྗེས་མ་ཅིག་སྲིད་སྐྱོང་ལངས་ཡ་གི་ཐོག་ལ་ཡིན་ན་བསམ་བློ་བཏང་དགོས་རེད་ཟེར་ནས་འདི་འདྲ་གསུང་མཁན་བཀའ་སློབ་ལམ་སྟོན་གནང་མཁན་དེ་འདྲ་བྱུང་སོང་། ང་རང་ལ་ཡིན་ནའི་དེ་བསམ་བློ་དེ་ཡོད། དེ་བྱེད་དུས་སྐབས་སུ་ངའི་གི་ངོས་ནས་འཕྱུགས་པ་མེད་པའི་ཐོག་ནས་དང་པོ་དེ་ལ་ཡ་སྤྱི་འཐུས་ཀྱི་ཐོག་ནས་ལས་ཀ་དེ་བྱེད་བྱས། ཐབས་ཤེས་ཚང་མ་བཏོན་ཐབས་ཤེས་བྱེད་ཀྱི་ཡིན། འདི་རྗེས་ནས་མུ་མཐུད་ནས་གང་ལྟར་རྒྱལ་བའི་དགོངས་པ་དེ་སྒྲུབ་ཡ་ཐོག་ལ་ཡིན་ན་ང་རང་ཐབས་ཤེས་ཡོད་ཚད་བཏོན་གྱི་ཡིན་ཟེར་ནས་འདི་ཞུ་འདོད་བྱུང་སོང་། ཨ་ནི་མི་མང་ཚོ་གིས་ད་དཔེ་ཆ་འདི་སྐད་ཆ་འདི་དྲིས་སྲིད་ཀྱི་རེད། ཁྱོད་རང་ལ་ཡ་སྤྱི་ཚོགས་ནང་ལོགས་ལ་ཡ་ཞབས་འདེགས་དང་ཅིག་ཕན་རླབས་རྒྱ་ཆེན་པོ་འདི་འདྲ་བྱེད་ཐུབ་ཡ་ལེགས་སྐྱེས་ཕུལ་ཐུབ་ཡ་འདི་འདྲས་ཀྱི་ཁྱད་ཆོས་ག་རེ་ཡོད་ཟེར་ནས་འདི་འདྲས་དྲི་བ་ཅིག་སླེབས་སྲིད་ཀྱི་རེད་བསམ་གྱི་འདུག་འདི་སླེབས་པ་ར་བྱས་ན་གལ་ཆེན་པོ་རེད། གནད་འགག་ཆེན་པོ་རེད་བསམ་གྱི་ཡོད། ད་ངེད་ཀྱི་ད་ལྟ་འདི་ཁྱད་ཆོས་འདི་ཕལ་ཆེར་དང་པོ་ཉིད་ལ་ཡ་ངས་འདི་ཅིག་ཞུ་སྙིང་བྲོ་ཟེར་བ། ཁ་སང་དབུས་འོས་བསྡུ་ལས་ཁུངས་ནས་ང་ཚོ་ཡ་འོས་མི་ཚོ་ལ་ཡ་ང་ཚོ་མཚོན་རྟགས་ཅིག་འདུག་གནང་གི་འདུག་བ། འོས་བསྡུ་གི་མཚོན་རྟགས་ཅིག་འོ་འདི་ང་ལ་ཡ་མཆོད་རྟེན་དཀར་པོ་ཅིག་འདུག་རག་ཤག་འདི་ངེད་ཀྱི་རྟགས་མཚན་བཟང་པོ་ཞིག་ཏུ་ལ་ཡ་ངོས་འཛིན་ཞུ་གི་ཡོད། གོ་བ་དེ་རྒྱ་ཆེན་པོ་ཞིག་ལེན་ཡ་འདུག་བསམ་གྱི་འདུག་གཅིག་ནས་དཀར་པོ་འདི་ང་རང་གི་གཅིག་ལྷག་བསམ་རྣམ་དག་གི་ངོས་ནས་ཡ་གཅིག་ཞབས་ཕྱི་ཞུ་ཡ་གི་བསམ་བློ་གཅིག་འཁྱེར་བྱས་འདི་ལངས་ཡོད་དུས་སྐབས་སུ་འདི་ངས་ངོས་འཛིན་གཅིག་མཚོན་གྱི་འདུག་ལ། གཉིས་ནས་གཅིག་གི་མཆོད་རྟེན་འདི་ད་འདི་ཤེས་རབ་ཅིག་ལ་ཡ་ངོས་འཛིན་ཞུ་ན་འགྲིག་གི་འདུག་བསམ་གྱི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་འདི། འདི་བྱེད་དུས་སྐབས་སུ་སོ་སོ་རང་ཉིད་གཅིག་བློ་འདི་ཡ་ཆོས་ལ་ཡ་ཁུག་གི་ཡོད་པ་གཅིག་གི་ངོས་འཛིན་དང་། ད་ག་ནང་བཞིན་མི་གཤིས་འདི་ག་རེ་ཟེར་ན་གཅིག་གི་གཡོ་བ་མེད་པ་བརྟན་པོ་བརྟན་བརླིང་བབ་བརླིང་བརྟན་གསུམ་ཡོད་པ་ཅིག་གི་མཚོན་དོན་འདི་ཆགས་འདུག་བསམ་འདུག་མཆོད་རྟེན་འདི། རླུང་བུ་རྒྱག་སོང་ན་ཁོ་ལམ་སང་འགུལ་སྐྱོད་ཐེབས་ཀྱི་མ་རེད་བ། འོ་ད་འདི་གི་ཁྱད་ཆོས་འདི་ཕལ་ཆེར་གཅིག་འདི་ནས་གྲུབ་ཐུབ་ཀྱི་འདུག་བསམ་གྱི་འདུག་ང་རང་གིས་འགྲེལ་བཤད་རྒྱབ་ཐུབ་ཀྱི་འདུག་འདི་ངེད་ཀྱི་ད་ག་རེ་རྟགས་མཚན་བཟང་པོ་ཅིག་ལ་ཡང་ངས་ངོས་འཛིན་ཞུ་གི་ཡོད། ད་ཡིན་ནའི་ཁྱད་ཆོས་གཞན་པ་འདི་ག་རེ་ཡོད་ཟེར་ན། ཁྱད་ཆོས་གཞན་པ་འདི་ངས་ནམ་རྒྱུན་དུ་ནས་ཅིག engineering mindset འདི་དགོས་ཀྱི་འདུག་ལབ་ཡ་དེ་རེད། བོད་སྐད་ཐོག་ནས་ཞུས་པ་འདྲ་ཞིག་ན། ད་ལྟ་འཆར་འགོད་རིག་པའི་གི་བསམ་བློ་འདི་དང་ཅིག་དཀའ་ངལ་མེད་པ་བཟོ་ཡ་གི་ཐབས་ཇུས་འདི་འདྲ་འདོན་མཁན་གྱི་གང་ཟག་ཅིག་ག་དུས་ཡིན་ནའི་བསམ་བློ་འདི་འདྲ་བཏང་མཁན་ཅིག་འདི་ངས་གནད་འགག་ཆེན་པོ་ཞིག་མཐོང་བསྡད་ཀྱི་ཡོད། འདི་ང་ཚོ་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་ཤག་གང་ཡིན་ཟེར་ན་དཀའ་ངལ་ཅིག་མཐོང་ཡོང་དུས་སྐབས་སུ་མང་པོ་ཅིག་གིས་འདི་སྒང་ལ་ཡ་འགྲེལ་ལོག་འགྲོ་བཞིན་པ་སོང་ཙང་རྒྱབ་བསྡད་བྱས། རྣམ་རྟོག་གི་གྲོགས་བཏགས་བྱས་ཆེན་པོ་བཟོ་ཡ་ཅིག་མ་གཏོགས་ཅིག་ད་འདི་མར་མེད་པ་བཟོ་ཡ་གི་ཐབས་ལམ་ཐབས་ཇུས་སྟོན་མཁན་འདི་ཁག་པོ་རོགས་ཅིག་མཐོང་མཁན་རོགས་བྱེད་ཀྱི་འདུག་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འདི་དེ་ཡོད་རེད། ད་ག་ནང་བཞིན་བདག་ཅག་སྟོན་པ་བཅོམ་ལྡན་འདས་ཀྱིས་ན་ད་ག་རང་དཔེར་ན། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ན་གཅིག་པོ་ཞིག་བཞག་བཞག་མི་འདུག་བ། འདི་སྡུག་བསྔལ་འདི་ག་འདྲ་ཡིན་མིན་འདི་གསལ་ཞིང་གསལ་བ་ཅིག་འགྲེལ་བཤད་རྒྱག་འདུག་བ། འདི་གི་ཡོང་ཁུངས་འདི་འབྱུང་ཁུངས་འདི་ག་ནས་ཡིན་པའི་ཀུན་འབྱུང་བདེན་པ་འདི་གསུངས་འདུག་བ། ད་ག་ནང་བཞིན་འདི་འདི་མར་མེད་པ་བཟོ་ཡ་ཡོད་པ་འདི་འགོག་བདེན་འདི་གསུངས་འདུག་བ། ད་ག་ནང་བཞིན་འགོག་བདེན་འདི་སྒྲུབ་ཡ་ཆེད་དུ་ཡ་ལམ་བདེན་འདི་ཡག་པོ་ཞིག་གསུངས་འདུག་བ། འདི་འདྲས་ཀྱི་བསམ་བློ་འདི་ངེས་པར་དུ་དགོས་འདུག་ང་རང་ལ་ཡ་འདི་གི་བསམ་བློ་འདི་ག་དུས་ནས་འཁྱེར་བསྡད་མཁན་གྱི་གང་ཟག་ཞིག་ཏུ་ཆགས་འདུག་འདི་ངའི་ཁྱད་ཆོས་ཅིག་འདི་གི་ཐོག་ནས་ང་ཚོ་སྤྱི་ཚོགས་ལ་ཡ་ཞབས་འདེགས་ག་ལ་གང་འཚམ་ཅིག་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་ད་ཁྱད་ཆོས་གཉིས་པ་འདི་ག་རེ་ཟེར་ན། མཐུན་ལམ་དང་དམིགས་ཡུལ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཐབས་ཇུས་བཏོན་ཡ་དེ། འདི་ཡང་ངེད་ཀྱི་ཁྱད་ཆོས་བཟང་པོ་ཅིག་འདི་འདྲ་ཅིག་ཡོད་ཟེར་ན། འདི་གི་ཐོག་ནས་ཨ་ནི་སྤྱི་ཚོགས་ལ་ཡ་ལེགས་སྐྱེས་ག་ལ་གང་འཚམ་ཅིག་ཕུལ་ཐུབ་ཀྱི་རེད་བསམ་གྱི་འདུག་འདི་གནད་འགག་ཆེན་པོ་དེ་ག་འདྲ་ཆགས་ཡོད་ཟེར་ན། དང་པོ་ཉིད་ལ་ཡ་ང་རང་ཚོ་དམིགས་ཡུལ་འདི་ཅིག་ཚད་ཟིན་ས་ཡོད་རྒྱུ་རེད་བ། གསལ་ཞིང་གསལ་བ་བཟོ་ཡ། ཆ་ཚང་ཅིག་གི་གོ་བ་ལོན་ཐུབ་པ། ད་ག་ནང་བཞིན་ཚང་མས་ཀྱི་དགོངས་འཆར་དེ་ཡར་བསྡུ་ཐུབ་པ། དེ་འདྲས་ཅིག་བྱུང་བའི་ཐོག་ནས་ཨ་ནི་གང་ལྟར་ཐབས་ཇུས་ཅིག་འཚོལ་བྱས་ཐབས་ལམ་ཅིག་བཏོན། དེ་འདྲ་བྱས་པ་རེད་ཟེར་ན་འདི་ནང་ལོགས་མཉམ་རུབ་ལས་ཀ་བྱེད་མཁན་ཚོ་ཚང་མས་ཀྱི་ནུས་པ་དེ་མཉམ་དུ་སྤུངས་ཐུབ་ཀྱི་རེད། དེའི་ནང་ལོགས་ནས་ད་གང་ལྟར་དམིགས་ཡུལ་འདི་གསལ་པོ་བཟོས་ཚར་བའི་རྗེས་ལ་ཡང་ལས་ཀ་ག་རེ་ཡིན་པ་རེད་ཟེར་ནས་ཁོ་དམིགས་ཡུལ་དང་མཐུན་པའི་གི་ལས་ཀ་ཅིག་བྱེད་དགོས་ཀྱི་ཡོད་པ་དེ་བརྡ་ཡག་པོ་ཅིག་འཕྲོད་ཐུབ་ཀྱི་རེད། དེ་འདྲ་བྱུང་བ་རེད་ཅེ་ན་ཨ་ནི་ང་ཚོ་དོན་དག་གལ་ཆེན་པོ་དེ་འགྲུབ་ཀྱི་རེད། མ་གཏོགས་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། དམིགས་ཡུལ་དང་ཨ་ནི་ཅིག་དངོས་སུ་ཡ་ལས་ཀ་བྱེད་མཁན་བར་ལ་ཡ་མ་མཐུན་པའི་གི་ལས་ཀ་དེ་འདྲ་མང་དག་ཅིག་བྱེད་བསྡད་ཀྱི་རེད། ལྷག་པར་དུ་གཅིག་འདི་ངས་དྲན་ཐོག་ལ་ཡ་ཅིག་ཞུས་པ་རེད་ཅེ་ན། འདི་རེད། ཅིག་གི་གཟའ་མཇུག་བོད་ཡིག་སློབ་གྲྭ་དེ་དཔེ་མི་སྲིད་གལ་ཆེན་པོ་རེད། བོད་པའི་སྐད་དང་ཡིག་རིག་གཞུང་དེ་ཚོ་ཅིག་སྲུང་སྐྱོབ་བྱེད་དགོས་རེད། འདིའི་ཆེད་དུ་ལ་ཡ་དཔལ་འབྱོར་འདུ་འགོད་བྱེད་དགོས་རེད། ཨ་ནི་དཔལ་འབྱོར་འདུ་འགོད་བྱེད་པའི་ནང་ལོགས་དེ་ལ་ཡ་མཚན་ཚོགས་འདྲ་བོ་ཅིག་བཙུགས་དུས་སྐབས་སུ་ཨ་ནི་རྒྱ་གར་དང་བལ་པོ་གི་གཞས་བཏང་མཁན་དེ་ཚོ་སྐད་བཏང་ཁོ་ཚོ་ལ་ཡ་སྒོར་མོ་3000་4000་དེ་ཚོ་སྤྲད། ང་ཚོའི་གི་དམིགས་ཡུལ་དེ་བོད་པའི་སྐད་དང་རིག་གཞུང་དེ་ཚོ་ཅིག་སྲུང་སྐྱོབ་བྱེད་མཁན་ཡིན་ན་བོད་པའི་གི་གཞས་པ་གཞས་མ་དེ་ཚོ་ལ་ཡ་མངོན་པར་བསྟོད་བྱས་ཁོ་ཚོ་ལ་ཡ་དེ་སྤྲད་དགོས་དེ་གནད་འགག་ཆེན་པོ་རེད་དོ། འོ་ད་དེ་འདྲས་ཀྱི་ཐོག་ནས་གང་ལྟར་ལས་ཀ་བྱེད་ཚད་ཐམས་ཅད་ང་ཚོ་དམིགས་ཡུལ་དང་མཐུན་པའི་ལས་ཀ་དེ་བྱས་པ་རེད་ཟེར་ན། ཁོ་དངོས་སུ་ཡ་སོ་སོའི་གི་དམིགས་ཡུལ་འགྲུབ་ཡ་དེ་དཔལ་འབྱོར་འདུ་འགོད་དེ་ཡོང་གི་རེད། ཤུགས་ཀྱི་ཐོག་ནས་མི་མང་མང་པོ་ཅིག་ལ་ཡ་བོད་པའི་གི་རིག་གཞུང་དེ་ལ་ཡ་ཨ་ནི་ཅིག་གི་ཁྱབ་སྤེལ་མང་པོ་ཅིག་བཏང་བཞག་གི་ཡོད་རེད། དེ་བྱེད་དུས་སྐབས་སུ་ང་ཚོ་དམིགས་ཡུལ་རྒྱ་ཆེན་པོ་ཞིག་འགྲུབ་ཐུབ་ཀྱི་ཡོད་རེད། འདི་གི་ཁྱད་ཆོས་དེ་ངེས་པར་དུ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ང་རང་གི་ངོས་ནས་འདི་གི་ཐོག་ནས་ཡང་ལས་ཀའི་ག་ལ་གང་འཚམ་ཅིག་སྤྱི་ཚོགས་ལ་ཕུལ་ཐུབ་ཀྱི་རེད་བསམ་གྱི་འདུག་དེ་ནས་གསུམ་པ་དེ། བདེན་པ་དང་། ཨ་ནི་དམ་ཚིག་གི་གཞི་ལ་བཞག་པའི་ཐོག་ནས་ ཁ་ཅིག་དྲང་ཚུགས་ཐུབ་པོ་བྱེད་ཡ་དེ། ག་རེ་ཟེར་ན། བདེན་པ་ཅིག་ཡིན་པ་ཅིག་བྱས། སྤྱི་ཚོགས་འདི་ནང་ལོགས་ལ་ཡ་དགོས་མཁོ་ཅིག་ན། འོ་ད་དེ་ལ་ཡ་ངེད་ཀྱིས་ཐག་གཅོད་བྱེད་བྱས། གང་ལྟར་འགན་འཁྱེར་བའི་ཐོག་ནས་ངས་གོམ་པ་མདུན་ལ་སྤོས་བྱས། འདི་ངས་འགྲོ་ཡ་གི་ཐོག་ལ་ཡ་འདི་ངའི་བློ་ཁོག་དེ་ཡོད། འགོག་རྐྱེན་ག་རེ་འཕྲད་ཀྱི་ཡོད་པ་ར་ཞིག་ནས་འདི་འགོག་རྐྱེན་དང་དུ་བླངས་བྱས། འགྲེལ་བཤད་རྒྱག་དགོས་ན་འགྲེལ་བཤད་རྒྱབ། ར། གསལ་བཤད་བྱེད་དགོས་ས་གསལ་བཤད། ཅིག་དམིགས་ཡུལ་འདི་ཚོ་ཅིག་གི་ཁ་གསལ་པོ་བཟོ་དགོས་ན་བཟོས། གང་ལྟར་བདེན་པ་མཐོང་རྒྱུ་འདི་ལ་ཡ་མུ་མཐུད་ནས་ཡ་ཤར་སྐྱོད་བྱས་ཏེ། འདི་གི་བློ་ཁོག་འདི་ང་ལ་ཡོད་ཟེར་འདི་ཞུ་ཡ་ཡིན། དེ་ཡིན་འདི་འདྲས་ཀྱི་ཁྱད་ཆོས་འདི་ཡང་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད། ང་ཚོ་མི་བཟང་པོ་ལབ་དུས་སྐབས་སུ་ག་དུས་ཡིན་ནའི་ཅིག་གི་བཟང་པོ་གཞན་ལ་སྐད་ཆ་རྐྱང་རྐྱང་དྲིས་ཏེ་འདི་འདྲས་མ་རེད། ཁོ་གཞན་ལ་དང་པོ་བསྟུན་མཁས་དང་ཚང་མ་བྱེད་དགོས་ཀྱི་རེད། འདི་འཆར་གཞི་སྒྲིག་པའི་སྐབས་སུ་དེ་ལ་ཡ་སྐད་ཆ་བཤད་ཡ་རེད། ཐག་གཅོད་བྱེད་ཚར་བའི་རྗེས་ལ་ཡ་གོམ་པ་མདུན་སྤོས་འགྲོ་ཡ་རེད་མ་གཏོགས་ཅིག་གི་འདིའི་སྐབས་སུ་དེ་ལ་ཡ་ཡིན་ལ་མིན་ལ་འདི་འདྲ་བྱེད་ཡ་དེ་རྩ་བ་ཉིད་ནས་དེ་ཡོད་མ་རེད། དེ་འདྲ་གནས་སྟངས་དེ་འདྲ་ཆགས་ཀྱི་མ་རེད། ངའི་གི་ངོས་ལ་དེ་རྩ་བ་ཉིད་ནས་ཆགས་ཀྱི་མ་རེད། དེ་ངས་དྲང་ཚུགས་བརྟན་པོའི་ཐོག་ནས་ངས་ལས་ཀ་དེ་མཐའ་འཁྱོལ་བ་ཅིག་ངས་བྱས་རེད། འདི་གི་ཁྱད་ཆོས་འདི་གནད་འགག་ཆེན་པོ་ཅིག་ངས་བརྩི་བསྡད་ཀྱི་ཡོད། དེ་ནས་ད་ཁྱད་ཆོས་གཞན་པ་ཚོ་ཅིག་ད་ཚང་མ་མཉམ་དུ་བསྡུས་བྱས་ན་འགྲིག་གི་འདུག་བསམ་གྱི་འདུག་ང་ཅིག་མཉམ་རུབ་ཀྱི་ངང་ནས་ད་ག་ཚོད་མཉམ་ལས་བྱེད་ཡ་དང་། ད་ག་ནང་བཞིན་སོ་སོ་འགན་འཁུར་འཁྱེར་བྱས། ཅིག་ག་རེ་ལབ་དགོས་རེད། ཚང་མ་ལ་བསྟུན་མཁས་བྱེད་བྱས་ཡར་འགྲོ་ཡ་དེ་ཚོ་གནད་འགག་ཆེན་པོ་རེད་ཤག་ག་རེ་ཟེར་ན། དང་པོ་ཉིད་ལ་ཡ་འགན་འཁྱེར་དགོས་རེད། དཀའ་ངལ་ག་རེ་བྱུང་གི་ཡོད་པ་རེད་ཟེར་ནས་ཁོ་དེ་གདོང་ལེན་བྱེད་ཡ་གི་འགན་དེ་སོ་སོས་འཁྱེར་ཐུབ་པ་བྱེད་དགོས་རེད། ད་ག་ནང་བཞིན་ཅིག་གི་ནང་ལོགས་ལ་ཡ་འཁོན་འཛིན་དེ་ཚོ་བྱུང་བ་རེད་ཟེར་ན་ཁོ་ནང་ལོགས་ལ་ཡ་ཁ་ཤས་བསྟུན་དགོས་ཡ་དེ་འདྲ་གནས་སྟངས་ཆགས་ཀྱི་རེད། ཁ་ཤས་ཕར་རྒྱབ་ལ་ཤིགས་བྱེད་དགོས་ཡ་དེ་འདྲ་གནས་སྟངས་ཆགས་ཀྱི་རེད། ཁ་ཤས་ཡར་མདུན་ལ་ཐོན་དགོས་ཡ་གནས་སྟངས་དེ་འདྲ་ཆགས་ཀྱི་རེད། འདི་འདྲའི་ཅིག་གི་གནས་སྟངས་ལ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ལས་ཀ་བྱེད་ཐུབ་ཡ་འདི་གི་ཁྱད་ཆོས་འདི་ཡང་གལ་ཆེན་པོ་ཅིག་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་དགོས་མཁོ་ཅིག་རེད། ཅིག་ལྷག་པར་དུ་སྣེ་ཁྲིད་བྱེད་མཁན་ཅིག་ན། འདི་ཚོ་གི་ཁྱད་ཆོས་འདི་ངེས་པར་དུ་ཚང་དགོས་ཀྱི་རེད་བསམ་གྱི་འདུག་འདི་བྱེད་དུས་སྐབས་སུ་ད་ངེད་ཀྱི་ཁྱད་ཆོས་འདི་གི་ཐོག་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཞབས་ཕྱི་མི་དམན་ཙམ་ཅིག་ངས་ཞུ་ཐུབ་ཀྱི་རེད་བསམ་པའི་ང་རང་ཡང་གདེང་སྤོབས་ཡོད། བྱེད་དུས་ལྷན་རྒྱས་ཚོ་གིས་རྒྱབ་སྐྱོར་ངེས་པར་དུ་གནང་རོགས་གནང་ཟེར་ནས་འདི་ངས་འབོད་སྐུལ་ཅིག་ཞུ་སྙིང་བྲོ་སོང་། དོན་དག་རྒྱ་ཆེན་པོ་ཅིག་སྒྲུབ་དགོས་ཡོད་ན་ལྷན་རྒྱས་ཚོ་གིས་ང་ལ་ཡང་རྒྱབ་སྐྱོར་ངེས་པར་དུ་གནང་དགོས་ཀྱི་རེད། རྒྱབ་སྐྱོར་འདི་གནང་བྱས་དུས་ཚོད་ཐོབ་པ་ར་ཅིག་ཡིན་ན། ངའི་ངོས་ནས་གང་ལྟར་འཕྱུགས་པ་མེད་པའི་ཐོག་ནས་ལས་དོན་འདིའི་སྒང་ལ་ཡིན་ན། 100%ཐམ་པ་གིས་ལས་ཀ་བྱེད་ཡ་ཐོག་ལ་ཡིན་ན་ཆོད་སེམས་བརྟན་པོ་ཡོད། ཨ་ནི་འདི་ཞུ་ཡ་ཡིན། ལྷན་རྒྱས་ཚོ་གིས་འདི་སྒང་ལ་ཡ་ཐུགས་བདེ་པོ་གནང་རོགས་གནང་། བཞི་པའི་ཚེས་26ཉིན་དེ་ལ་ཡ་ལྷན་རྒྱས་ཚོ་གིས་འོས་འཕེན་ཡ་དེ་མ་བསྙེལ་བ་གནང་རོགས་གནང་། ལས་མ་བྱེད་རིང་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། རིམ་པས་ལ་ཡ་ཡང་བསྐྱར་ངས་བརྙན་ཐུང་འདི་འདྲ་བཟོ་གི་ཡིན། ལྷན་རྒྱས་ཚོ་གིས་གསན་གཟིགས་ཡོང་བ་ཞུ། དྲན་པ་ཡོད་པ་ཞུ། གཞན་པ་ལ་ཡ་བརྒྱུད་སྐུལ་ཡོད་པ་ཅིག་ཞུ་ཟེར་ནས་ངས་དེ་འབོད་སྐུལ་ཞུས་པ་དང་མཚམས་འདིར་བཞག་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་།